རྒྱ་ནག་གི་དཔལ་ཡོན་ཡོད་ས་དེ་བ་ལ་ནས་རྨ་ཆུ་ནས་ཡོད་ཡོད། རྒྱ་གར་གྱི་ཡོད་ས་དེ་སེང་གེ་གཙང་པོ་ནས་ཧིན་རྡུ་རྒྱ་མཚོ་ནས་ཡོང་བ་ལ། ཡི་གེ་ཚང་མའི་མགོ་དེ་བོད་ལ་ཐུག་འདུག་བོད་ལ་སྔོན་ལ་ཡོང་ཡོད། ལྷག་པར་དུ་བོད་ནས་སྟག་གཟིག་འདི་དཔེ་འབྲེལ་བ་ཆེ་བའི་སྟག་གཟིག་འདི་འཛམ་བུ་གླིང་ལ་སྔ་ཤོས་དཔེ་གི་སྔ་མོ་བ་འདི་དང་འབྲེལ་བ་ཆེ་བའི་འདི་ནས་བཟུང་སྟེ་ཨ་ནི་བོན་པོའི་ཆོས་ནི་བོད་ཞང་ཞུང་གི་གསེར་གྱི་ཕྱག་བྲིས་18་དེ་ཚོ་གི་བོད་ཀྱི་དཔལ་ཡོན་སྔ་ཤོས་དེ་རེད་བ། བོད་དཔལ་ཡོན་སྔ་ཤོས་དེ་བོད་འདི་ནས་སྔ་དར་གྱི་བོད་ཀྱི་དཔལ་ཡོན་འདི། ད་དེ་ཚོ་ཉེན་ཁ་དཔེ་ཡག་མ་བྱུང་ད་དཔེ་ཕངས་པོ་རེད་བ། དེ་མིན་པའི་ཕྱི་ལོགས་ཀྱི་ཁྱི་ཡོང་ཅིག་ད་ཞི་བི་ཀ་ཡིན་ཟེར་རྒྱ་གར་སྐར་རྩིས་ལག་རྩིས་ཤེས་ཀྱི་ཡོད་མདོག་མདོག་ཅིག་སྙན་ངག་རྒྱ་གར་ནས་ཁོ་ན་མེ་ལོང་རྩིས་ཤེས་རྒྱལ་རབས་ཅིག་ངས་ཤེས་ཀྱི་ཡོད་འདི་འདི་ཞི་བི་ཀ་ནི་སྙན་ངག་རེད་ཡས་མ་རེད་ཟེར་བ་མང་ཡག་པོ་བརྟག་དཔྱད་བྱེད་པ་རེད། རྒྱ་གར་རེད་རྒྱ་ནག་རེད་བོད་པ་མ་རེད། བོད་པ་ཡོད་རེད་འདི་གས་བོད་པ་སྟོན་ཐུབ་ཀྱི་ཡོད་མ་རེད་ཡ། མི་དེ་རང་གི་དེ་རང་གི་གསེར་དེ་ཟངས་ལ་མཐོང་། མིའི་ཟངས་དེ་གསེར་ལ་མཐོང་། འོ་ད་འདི་ཞིག་གསེར་དེ་གསེར་ཡིན་པ་ངོ་ཤེས་པ་བྱེད་དེ་རེད་དམིགས་ཡུལ་དེ་བ། དེ་ཡིན་དུས་སྐར་རྩིས་ཀྱི་ཐོག་ནས་ལས་ཀ་བྱ་གཅིག་ད་ང་ཚོ་སྦྲ་གུར་ལྟ་ཆ་བཞག་ན་སྦྲ་གུར་ལྟ་ཆ་བཞག་ན་སྦྲ་གུར་ཁོ་རང་ལ་དཔེ་མང་པོ་ཡོད། ང་ཚོའི་སྦྲ་གུར་དངོས་གནས་སྤྱིར་བཏང་གི་སྦྲ་ཞིག་ནི། ཀ་གཉིས་དང་གདུང་མ་གཉིས་བྱུང་བའི་ས་ད་ཁ་གི་མགོ་མ་དང་ཐག་པ་ཁྱེར་འགྲོ་གི་འདུག་ད་ལྟ་མགོ་མ། ད་ལྟོས་དང་དཔེར་ན་སོག་པོ་ལ་ལྟ་བ་དེའི་རྒྱུད་དུ་ལྟོས། ཁྱི་ཚེ་ཀུག་ཏུ་རྒྱག་པ་ཁྱི་ཚེ་ཀུག་ཏུ་ཕར་ཚུར་དབོར་ཏེ་ཕར་ཚུར་དབོར་ཏེ། ཤིང་ཁོ་ར་པའི་ཐོག་མང་པོ་བཀལ་དགོས་འདུག་བ། ང་ཚོ་བལ་ཟེར་གྱི་ནི་རྒྱག་པ་ཀ་གསུམ་བཀལ་ཚེ་གཡག་ཁྱེར་འགྲོ་ད་ར་ད། དེ་ག་སུ་སྟབས་བདེ་པོ། འགྲིམ་འགྲུལ་ཡང་པོ་སྟབས་བདེ་པོ་དེ་ག་བཟོ་ཐུབ་རེད་ད། དེ་རིག་པ་རེད་པ་མི། རིག་པ་རེད། ཨ་མི་རི་ཀའི་སློབ་པ་དེ་ཚོ་ལྟོས་དང་། ཨ་མི་རི་ཀའི་སློབ་པ་དེ་ཚོ་དེ་ཁང་པ་དེ་ཚོ་དེའི་སྒང་ལ་ཤིང་དཔེ་དེ་མང་པོ་བཙུགས་པ་རེད་ཟེར་གོ་ནས་ཤིང་དཔེ་མང་པོ་དགོས་ཡ་ཁོ་ན་ཡོད་མ་རེད་བོད་པ་དེ། འདུག་གཅིག་དང་འདུག་གཅིག་གཅིག་ཐག་པའི་ཕར་འཐེན་ཚུར་འཐེན་རེད་པ། ནང་ལོགས་ཁོ་ཚོ་ཀ་མང་པོ་ཐག་པས་ཕུལ་ཤེས་ཤེས་རེད་པ། ཀ་ཤིང་མང་པོ་ཡ། དེ་རིག་པ་དེ་རེད། རིག་པ་དེ་ག་ཚོད་ཅིག་བོད་པ་དེ་རིག་པ་ཡོད་པ་དེ་བསྡུར་དགོས་པ་ཤ་སྟག་དེ་བསྡུར་ནས། ད་ཐོག་མར་མེ་སྤར་མཁན་དེ་བལྟས་དང་མེ་སྤར་མཁན་དེ་ཚོས། ད་ཁོ་ཚོ་དེ་ནས་ཅིག་ཕུ་ནས་ཤིང་ཁྱེར་ཡོང་ཚེ་འདིའི་སྒང་ཤིང་གཅིག་གཡུག་གི་འདུག་འདིའི་སྒང་ཁ་ཕུར་ནས་གི་ཚ་ཕུར་དགོས་འདུག་ད་མེ་འབར་རོགས་མ་བྱས་པས་འགོག་འདུག་ཨ། དེ་ནས་སྤྲ་བ་གཅིག་ཁྱེར་ཡོང་དེ་ནས་གཅིག་ཁྱེར་འདུག་ཚག་ཚེ་ད་ཚག་སུ་འབར་གི་འདུག་ཚག་ཚག་འབར་འདུག་ཚེ་ཚག་སུ་ཟེར་ད་རེད་ལས་ལྷག་པ་ཞིག་དེ་ག་སུ་སྔོན་ཐོན་ཤོར་ཚར། མགྱོགས་ལོས་ཁོ་མགྱོགས་ལོས་ལྟ་བར་འགྱུར་ཚར་ལ། དེ་ག་སུ་སྔོན་ཐོན་ཡོད་ལབ་ས། དེ་དེའི་སྒང་ལ་ཚག་ཟབ་ཏུ་དེའི་སྒང་ལ་ཨོ་རི། རྟའི་ཨོ་རི། ཁྱེད་རང་ལ་རེད། རྩ་བ་རེད་པ། རྩ་བ་ང་ཚོ་འདི་ལྷ་ས་ཁ་སྐད་རེད་པ་རྩ་དེ། དེ་ཚུར་ཨོ་བཞག་བཞག་རེད་པ། དེ་ཞུ་དེ་འདི་ན་ཏན་ཏན་བཤད་བཤད་རེད་པ། ཨར་ཀོང་ཅིག་འདུག་ཟེར་ན་ཡིན་གྱི་རེད། དེ་ཞུ་དེ་ལྕགས་བཟོས་རྒྱན་ཆ་བཟོས་ཡོད་རེད། དེ་འདི་ཆ་ཚང་སོང་ན་འདི་འདི་ནས་ཚུར་རྟའི་ཨོ་རི་སྐམ་པོ་ཅིག་ཕུག་གི་ནི་ཕེ་སི་ནས་གྲུབ་འདི་ག་འདུག་ཟེར་ན་བུད་པ་ཅིག་ག་འདི་ག་འདི་ག་ས་གི་ལམ་སང་ལ། དེ་ཁོ་ནས་ཞུ་ན་ཞིག་ད་དེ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 ་ལ་མ་བ་འདི་ག་ལས་རྒྱག་པ་ཡོད་མ་རེད། ཆུ་ཚོད་ཞིག་སྒུག་ན་མགྱོགས་ལོས་ཁོ་ལྡབ་10་ཤོར་ད་འདི་ག་འདི་ལྡབ་10་སྔོན་ལ་ཡོད་ནུབ་ཕྱོགས་སྔོན་ལ་ཡོད་ང་ཚོ་རིག་པ་བོད་པ། ཆུ་ཚོད་སྐར་ཆ་ཞིག་ག་ཅིག་འདི་ཚོད་ལྟ་ཆོག་གི་འདུག་ད་ག་ཚོད་འདི་ག་ནི་མེ་ཁ་ཚོད་འབར་གི་འདུག་ཆུ་ཚོད་འགྲིག་ང་ཚོ་འདི་མེ་ཆུ་ཚོད་འགྲིག་ཆུ་ཚོད་ག་ག་ཚོད་མགྱོགས་པ་འདུག་འདི་ག་ཚོད་ཅིག་བོད་ཀྱི་རིག་རྩལ་ཡོད་པ་འདི་སྟོན་དགོས་ད་འདི་ན་དེབ་ནང་སྟོན་དགོས་འདི་ག་ཚང་མ་ལ་ད་ད་ཚོད་འདི་སྟོན་དགོས་ད་ཁོ་ཚོའི་ནང་ལ་སོག་པོ་ཡིན་ན་སོག་པོ་ཁང་པ་ལ་ཤིང་ཀ་བ་ག་ཚོད་དགོས་འདུག་གྲངས་ཀ་རྒྱག་དགོས་འདུག་ན། ཨ་མི་རི་ཀའི་འདི་ན་གྲངས་ཀ་འདི་ག་ཚོད་ཡོད་རེད་ད། ང་ཚོ་ག་ཚོད་འདུག་ཀ་གསུམ་བདུན་ཅུ་ཅིག་འདི་ལས་དགོས་མ་རེད་ཟེར་བ། སྤྱིར་བཏང་གི་འབའ་ཁོ་རང་ལ་ཁྱད་ཆོས་ཡོད་རེད་ད། འབའ་དེ་ཚན་རིག་དང་མཐུན་ལྟ་ཅི་ཞིག་ཁོ་ནག་པོ་རེད་བ། ནག་པོ་བཟོ་གི་འདུག་ཨ་ཚོ། ནག་པོ་དེ་ག་རེ་ཟེར་ཉི་མ་དང་པོ་ཚུར་འཐེན་གི་རེད་བ། དེང་སང་སོ་ལར་གྱི་ཁོ་བཟོས་གི་སོ་ལར་གྱི་གང་ག་འདི་རེད་བ། ད་གྲོགས་པོ་ཡོད་རེད་ནང་ལོགས་ལ། ད་ཁོ་ནང་ལོགས་ཁོ་གནམ་ཐང་ཆགས་ས་ཁོ་ཐང་ཐང་ཆགས་འགྲོ་གི་རེད་བ། དེ་དེ་རླུང་ཚང་མ་འགྲོ་གི་རེད་ད་ཕྱི་ལོགས་རླུང་འགྲོ་གི་རེད་རླུང་ཚང་མ། རང་བཞིན་ཕུལ་ཡོད་རེད། ད་ཆར་པ་བཏང་སོང་ཁོ་ཚོ་སྒྲིག་འགྲོ་གི་རེད། ཆར་པ་ཡོང་གི་མ་རེད་ཁོ། ཆར་པ་ཁྱེར་ཡོང་གི་མ་རེད་ཁོ་ན་རེད་ཡོད་རེད། འདི་འདྲས་ཀྱི་ཁྱད་ཆོས་ཡོད་རེད་བོད་པའི་འདི་ཚོ་ཁྱེད་རང་། བོད་པ་འདི་འདྲ་པོ་ཁྱོད་འདི་ཉི་མའི་གྲིབ་སོ་དེ་གཡབ་གི་རེད་ཟེར་བ། དེ་འདྲ་དགོས་མ་རེད་བོད་པ་ལ། མེ་བ་ཁང་པ་དེ་ཁོ་ཤར་ངོས་ཤིག་རྒྱག་རེད་བ། ཁོ་རྩིག་པའི་ནང་ལོགས་ནས་ཁོ་རྩིག་པའི་ནང་ལ་ཉི་མ་འདུག་སེ་ཉི་མ་དེ་ཉི་མ་ག་དུས་ཕར་ལོག་གི་འདུག་རྟགས་རྒྱབ་ཤོག་དེ་རེད་ཡ། དེ་ལས་ཉི་མ་ལོག་ཤག་ཟེར་གནས་པ་ཉི་མ་མཐོང་ཞིང་རྩིག་པའི་ལས་ལྟ་ཁང་པའི་ནང་ལྟ་ཐིག་ཅིག་མ་གཏོགས་ཅི་ག་དགོས་མ་རེད། རྩིག་པ་བརྒྱབ་འདི་ཆེ་ཆེན་པོ་ཡག་ཡོད་མ་རེད། ལས་ཀ་འདི་འདྲའི་གི་ཁྱད་ཆོས་ཡོད་ད། དེ་ཚོ་ཁྱད་ཆོས་ཐེབས་ཅིག་སྟོན་དགོས་རེད་བ། སྟོན་དགོས་ད་བཤད་པ་འགྲིག་མ་བརྡ་སྤྲོད་དགོས་རེད་བ། གྲངས་ཀ་ནས་བཤད་ཚུལ་ལས་ཀ་འོ་དེ་ཚོ་ལས་ཀ་བྱེད་དགོས་ད། ངས་དཔལ་ཡོན་ཟེར་ཚུལ་ལས་ཀ་ང་ཚོ་བགོ་བཤའ་བརྒྱབ་པ་བྱེད་དགོས་ད། གྲོང་གསེབ་དུ་བ་ནི་ངས་ག་མང་པོ་ཁྲིད་པ་ཁ་ཤས་ཟླ་བ་ཚད་འདི་ཡང་ཆུ་ཚོད་བལྟས་ཟེར་དེ་ནི་སྐད་ཅིག་ཡོད་རེད། 15་ས་རུབ་མུན་པའི་རྩེ། ས་རུབ་པའི་ག་མུན་པ་ཆེ་བའི་ག་རྩེ་ནས་ཤར་ཡོད་པ། 15་ས་རུབ་མུན་པའི་རྩེ། 16་མཛོ་པོའི་འོག་འཕྲོས་ཟེར། ཚེས་པ་16་ལ། རྨོན་པ་བརྒྱབ་ཚར་སོང་ན་མཛོ་དང་དེ་གའི་ཚུར་བཏགས་འགྲོ་ཡོད་ཟེར་ན་ཁོ་མར་ཉལ་ཚར་ནས་འདི་འོག་འཕྲོས་རེད་ཁོ་བ་དེ་ནི་ཟླ་བ་ཤར་གྱི་རེད་ཟེར། 17་ཁྱི་པོའི་འོག་འཕྲོས་ཟེར། ཁྱི་ཆགས་འདི་ཟེར་ཁྱི་ནི་མར་མི་གང་ཉལ་ས་མར་ཉལ་ས་ཁྱི་དེ་འོག་འཕྲོས་རེད་ཚེས་པ་16་ལ། 15་རྐུན་མའི་ནམ་ཚོད་ཟེར། 15་ཟེར་ན་རྐུན་མ་ཡོང་ཡག་ཅིག་ཟེར། དེ་འདྲའི་གང་ག་ལོ་བཤད་བཞག་ཡོད་དེ་དེ་གཟབ་གཟབ་བྱེད་ཚུལ་འདྲ་མ་ཡོད་ཞིང་པ་ད་ཚོ་ས་ཁུལ་འདྲ་མ་འདྲ་ཡོད་རེད། ད་ད་ལྟ་ལས་ཚབ་དེ་ཚོ་ཞིབ་པོ་ཡིན་ཟེར་རེད་བ། རེད་ད་ན་ཤེས་ཆར་པ་ག་དུས་ཕབ་ཀྱི་ཡོད་ཅིག་ཞིང་དེ་ཞིག་ཞིང་བཏབ་དགོས་རེད་ཡས་རེད་མེད་བྲིས་ཡོད་རེད་བ། དེ་ཅི་ཡོད་མ་གཏོགས་ཏན་ཏན་ཐིག་ཡག་ཡོད་མ་རེད། དངོས་གནས་ཀྱི་པའི་མཁས་པ་དེ་ཚོ་ཐིག་རེད་གནམ་རྩིས་དང་དེ་བོད་པ་དེ་ཚོ་ཞིང་པ་དེ་ཚོ། ཨོ། ལྟ་བ་དེ་ལས་དེ་རོ། དེ་ནི་ང་ཚོ་རང་ཞིང་པའི་ནང་བསྡད་པའི་སྒང་ལ། སྐྱིད་ལུང་ནང་ལོགས་ལ། ཁོ་རང་ཁོ་རང་ས་ཆ་ལྟ་ཡོད་ས་མཐོ་དམན་ཡོད་ལ། ཁོ་རང་ཁོ་རང་ལྟ་ཅིག་དེ་ནས་དེ་ཁོ་ཚོ་ཤེས་བྱིའུ་རུ་སྐད་བཏང་། བྱིའུ་གཅིག་གཅིག་གཅིག་ཀླད་བཞག་ད་ནས་བཏབ་རེམ་བཞག་བྱིའུ་དེ་ཀླད་བཞག་བཏབ་བཏབ་བཏབ་བཞག་ན་ཟེར། ད་དེ་ནས་བྱིའུ་ལ་སེམས་ཅན་བརྟག་དཔྱད་ཞིག་རེད་བ། གཉིས་པ་བརྟག་དཔྱད་ག་ཟེར་ན་ཁོ་ཚོ་ཤིང་གི་འབྲས་བུ་ལོ་མ་ག་ཚོད་བཏང་འདུག་འབྲས་བུའི་ལོ་མ་དེ་ཀོ་མོའི་ཀོ་མར་གྱི་རྒྱག་ཡག་གི་མགོ་དེ་ཆགས་སོང་ན་དེ་བཏབ་དགོས། ད་དེ་དཔེ་ཚན་རིག་དང་ནང་བཞིན་དཔེ་100%་ཐིག་ག་བརྒྱབ་ཐུབ་རེད། ལས་དོན་དེ་ཚོ་བརྒྱབ་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་ས་ཆ་མཐོ་དམན་འདྲ་མ་འདྲ་རེད་བ། རེད་རེད། ལྷ་ས་ལ་ས་ཆ་མཐོ་དམན་དང་འབྲི་གུང་ནང་འཐེན་ཐུབ་མ་རེད་བ། དེ་ལྟར་བསྡད་ཀྱི་མ་རེད། ལགས་སོ། དེ་ནས་འདི་ཆ་བཞག་པ་རེད། དེང་སང་གནམ་གཤིས་འགྱུར་བ་འགྲོ་གི་རེད་བ། ལོ་འདི་ན་གནམ་གཤིས་གནམ་གཤིས་དང་གནམ་གཤིས་རྐྱེན་འདྲ་མ་འདྲ་འགྱུར་བ་འགྲོ་གི་རེད་བ། རེད་ལ། ཡིན་ནའི་འདི་ཚོ་བྱ་དང་བྱིའུ་སེམས་ཅན་འདི་ཚོ་གི་བརྟག་དཔྱད་བྱེད་ཀྱི་རེད་བ། ཨོ། སེམས་ཅན་ཁོ་དྲོད་ཚད་དང་གང་གི་ཁོ་ཚོས་ཏག་ཏག་བལྟས་དེ་བལྟས་པའི་སྐབས་དེ་100%་ཏག་ཏག་འགྲོ་གི་རེད་བ། དེ་ག་ཚོད་ཚན་རིག་འདི་ཡོད་རེད། ལས་ཀ་ཚོ་ད་ག་སེ་ཕན་ཐོགས་འདི་ལ་ཅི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 ་དེ་ཞིབ་ག་རེད་ཟེར་རྟགས་དེ་གླང་གོག་གླང་གོག་ཧང་གོག་སྤུན་ཀྱག་ཅི་ཞིག་ཆགས་པ་ཅི་ཅི་ཡས་རེད། ད་དེ་ཞིབ་ག་རེད་སྐབས་ཅི་རེད་ཟེར་ནས་སྐད་བཤད་རོགས། ཤེས་ཡོན་ཅན་དེ་ཚོ་འབོར་ཤོག་བཤད་ཡག་དང་བཤད་བཤད་པ། དངོས་སུ་ཁོ་ཚོ་སྟོང་པར་ཡོད་མ་རེད་དེ། རོབ་རོབ་ཆོག་ཆོག་ཆོག་མ་གཏོགས་100%་ཡོད་མ་རེད། 100%་དེ་དངོས་གནས་ཞིང་པ་དང་འབྲོག་པ་དེ་ཚོ་ལ་ཏག་ཏག་ཡོད། 100%་ཚན་རིག་དང་མཐུན་པ། ད་དེ་ཚོ་སྟོན་འོང་ད། དེ་ཚོ་བོད་ཀྱི་དཔལ་ཡོན་ཟེར་བ་འདི་རེད་ད། བོད་ཀྱི་དཔལ་ཡོན་ཟེར་འདི་རེད་མ་གཏོགས་རྒྱ་གར་རིགས་ཤིག་ཡིན་པ་མཛེས་པོ་ཅིག་འདི་ཚོ་རྒྱལ་པོ་ཀ་རེད་ཀ་ཚོ་ཤེས་ཀྱི་ཡོད་ནང་ཆོས་ཤེས་ཀྱི་མཁས་པ་ཡིན་ད་གས་ཕན་ཐོགས་མ་གཏོགས་འདི་རྒྱ་གར་གྱི་རིག་གཞུང་རེད། རྒྱ་ནག་གི་རིག་གཞུང་རེད་མ་གཏོགས་བོད་པའི་རིག་གཞུང་མ་རེད་ད། བོད་པའི་རིག་གཞུང་འདི་སོགས། འོ་འདི་ཟེར་བ་ད་ངས་ཅིག་བཟོ་དགོས་འདུག་ཟེར་ཡ་འདི་རེད་ད།